རྣམ་པ་ལྷན་རྒྱས་ཁམས་བཟང་། དེ་རིང་ལྷ་སའི་ལོ་རྒྱུས་མདོར་བསྡུས་ནང་གི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡག་དེ་ཀརྨ་དགོན་གསར། ཀརྨ་ཀུན་གསལ་ཟེར་བ་དེ་ཡིན། དེ་ནས་ཀརྨ་ཀུན་གསལ་བཟོ་རྒྱུ་དེ་ང་ཚོ་ད་ལྟ་མང་ཚོགས་ཀྱི་ཁ་སྐད་ཀྱི་ནང་ལ་མང་ཆེ་ཤོས་ཀྱི་ཀརྨ་ཀུན་གསལ་ཀརྨ་ཀུན་གསལ་འདྲ་བཟོ་འདུག་ར། དེ་ནས་མིང་ངོ་མ་དེ་ཡིག་ཐོག་ལ་བྲི་དགོས་ན་ཡི་གེ་ལ་ཀརྨ་དགོན་གསར་ཡིན་ས་རེད། ད་ག་ན་རོ་དགོ་ན་བཞག་དགོན་ག་ས་ར་བཞག་གསར། ཀརྨ་དགོན་གསར། ཀརྨ་དགོན་གསར་བཟོ་རྒྱུ་དེ་དེ་ནས་ལྷ་ས་གི་ས་ཆ་ག་ན་ཡོད་རེད་ཟེར་ན། ལྷ་ས་གྲོང་ཁྱེར་རྙིང་པ་གི་ཤར་ངོས་ཀྱི་སྨི་1000་ལྷག་ཙམ་གྱི་ས་ཆ་དེ་ན་ལ། དེ་ནས་ཀརྨ་དགོན་གསར་དེ་ཡོད་རེད། དེའི་གོ་དོན་ནི་དེ་ནས་བོད་བརྒྱུད་ནང་བསྟན་ཀརྨ་བཀའ་བརྒྱུད་པ་གི་དགོན་སྡེ་གསར་པ་ཞིག་དེ་ན་ཆགས་ཡོང་བ་དེ་ལ་བརྟེན་ནས་དེ་ནས་ཀརྨ་དགོན་གསར་ཞེས་པ་དེ་ཐོབ་པ་རེད། དེ་ནས་དེའི་འབྱུང་ཁུངས་དེ་ཅི་འདྲ་ལས་འོང་ལེ་རེད་ཟེར་ན། ཀརྨ་ཞྭ་དམར་བ་སྐུ་ཕྲེང་བཞི་པ་ཆོས་གྲགས་ཡེ་ཤེས་ཀྱིས་སྤྱི་ལོ་1503་ལོ་ལ། དེ་ནས་ལྷ་སའི་ཤར་ངོས་ཀྱི་ས་ནག་མ་ཞེས་པ་གི་ས་དེ་ན་ལ་ཀརྨ་བཀའ་བརྒྱུད་པ་གི་དགོན་སྡེ་གསར་པ་ཞིག་བསྐྲུན་པའི་ཕྱིས་སུ་དེ་དགོན་མིང་ཡུལ་དུ་ཆགས་ནས་དེའི་འཁོར་དུ་ཀརྨ་དགོན་གསར་ཞེས་པ་གི་མིང་ཐོབ་པ་རེད། ཡ། དེ་ནས་སྤྱི་ལོ་1503་ལོ་ལ་ལྷ་སའི་ཤར་ངོས་ཀྱི་ས་ནག་མ་བཟོ་རྒྱུ་གི་དེ་ནས་ས་ཆ་སྟོང་པ་དེ་གི་སྟེང་ལ་ཀརྨ་བཀའ་བརྒྱུད་པ་གི་དགོན་སྡེ་གསར་པ་ཞིག་དེ་ནས་ཀརྨ་ཞྭ་དམར་བ་སྐུ་ཕྲེང་བཞི་པ་ཆོས་གྲགས་ཡེ་ཤེས་བཟོ་རྒྱུ་དེ་གིས་ཕྱག་བཏབ་པ་དེ་ལ། དེ་ནས་ཕྱིས་སུ་དེའི་འཁོར་དེ་ན་ལ་དེ་ནས་ས་ཆ་དེ་ལ་དགོན་པ་དེ་གི་མིང་དང་མཉམ་དུ་ཐོགས་ད་ནི་དེ་ནས་ཀརྨ་དགོན་གསར་ཞེས་པ་གི་མིང་དེ་དག་ཐོབ་པ་རེད། དེ་ནས་ཀརྨ་དགོན་གསར་བཟོ་རྒྱུ་དེ་མ་བཞེངས་པའི་ཡར་སྔོན་གྱི་ས་ཆ་དེ་དེ་ནས་གྲོང་སྡེ་ལ་སོགས་པ་མེད་པ་མ་ཟད་པའི་རྒྱ་ཆེ་བ་གི་ཞིང་ཁ། དེ་ནས་ན་ག་དང་འདམ་ར་ད་དེ་འདྲ་ཡོད་པ་གི་ས་ཆ་ཅིག་རེད། དེ་ནས་སྤྱི་ལོ་1503་ལོ་ལ་དེ་ནས་ཀརྨ་ཞྭ་དམར་དེ་ནས་ད་དེ་ཆོས་གྲགས་ཡེ་ཤེས་ལ་དེ་ནས་གཟིམ་བདག་མཛད་མི་དེ་རིན་སྤུངས་དོན་ཡོད་རྡོ་རྗེ་བཟོ་རྒྱུ་དེ་ཡིན་ཏེ། རིན་སྤུངས་དོན་ཡོད་རྡོ་རྗེ་གིས་དེ་ནས་ཀརྨ་བཀའ་བརྒྱུད་ལ་རྒྱབ་སྐྱོར་བྱས་དེ་ནི་དེ་ནས་ད་ཀརྨ་དགོན་གསར་བཟོ་རྒྱུ་དེ་ས་ཆ་དེ་ན་བཏབ་ཡོང་བ་རེད། དེ་ནས་ད་དེ་རྒྱབ་སྐྱོར་དེ་བཟོ་དགོས་ལེ་གི་རྒྱུ་མཚན་བཟོ་དགོས་རེད། ད་དེའི་དམིགས་ཡུལ་དེ་ཅི་རེད་ཟེར་ན། དེ་ནས་ལྷ་ས་གི་སེ་འབྲས་དགེ་གསུམ་གཙོས་པ་གི་དགེ་ལུགས་པ་གི་དེ་ནས་དགོན་པ་དེ་ཚོ་དང་དགེ་ལུགས་པ་གི་སྟོབས་ཤུགས་དེ་དེ་ནས་ཉམས་དམས་སུ་གཏོང་ཟེར། འོ་ཡ། དེ་ནས་ལྷ་ས་གི་ཤར་ཕྱོགས་སུ་ཀརྨ་དགོན་གསར་ཐུབ་བསྟན་ཆོས་འཁོར་གླིང་ཞེས་པ། ད་དེ་གཟིམ་བདག་དེ་རིན་སྤུངས་དོན་ཡོད་རྡོ་རྗེ་བཟོས། དེ་ནས་བླ་མ་དེ་དེ་ནས་ཀརྨ་ཞྭ་དམར་བ། དེ་ནས་ཆོས་གྲགས་ཡེ་ཤེས་དེ་བཟོས། དེ་ནས་ཀརྨ་དགོན་གསར་ཐུབ་བསྟན་ཆོས་འཁོར་གླིང་ཞེས་པ་དེ་གསར་དུ་བཏབ་ཡོང་བ་རེད། དེ་ནས་འོན་ཀྱང་ཀརྨ་བཀའ་བརྒྱུད་དང་དགེ་ལུགས་པ་གཉིས་ཀྱི་འཐབ་རྩོད་རིམ་བཞིན་རྣོ་ངར་ཆེ་བར་གྱུར་པས་ཀརྨ་དགོན་གསར་བཞེངས་སྐྲུན་ཟིན་པ་དང་མི་རིང་བར་གནས་ཐབས་དཀའ་བར་འགྱུར་བ་མ་ཟད་མཐར་འཐོར་ཞིག་ཏུ་སོང་ནས་ཀརྨ་དགོན་གསར་ཞེས་པའི་མིང་ཙམ་ལས་མ་ལྷག་པ་ད་དེ་འདྲ་ཅིག་གྱུར་སོང་བ་རེད། འོ་ཡ། དེ་ནས་ཀརྨ་དགོན་གསར་ཐུབ་བསྟན་ཆོས་འཁོར་གླིང་དེ་གསར་དུ་བཏབ་པ་མ་ཚད་པའི་དེ་ནས་ད་དེ་ཅི་ཚོ་གུ་རུ་དགོན་པ་ཆེན་པོར་ཆགས། དེ་འདྲ་རེད་ཡོང་དུས་དེ་ན་ལ་དེ་ནས་ད་ཀརྨ་བཀའ་བརྒྱུད་དང་ནི་དགེ་ལུགས་པ་གཉིས་བར་གྱི་དེ་ནས་འཐབ་རྩོད་ད་དེ་ལ་སོགས་པ་དེ་ནས་འགལ་བ་དེ་ཇེ་ཆེ་ཇེ་ཆེ་ལ་སོང་དུས་ནི་ད་དེ་གཉིས་ཀྱི་བར་ལམ་ལ་དེ་ནས་གནས་ཚུལ་རབ་དང་རིམ་པ་མང་པོ་ཅིག་ལྷག་ནས་མཐའ་མ་རེད་ཡོང་དུས་དེ་ན་ལ་དེ་ནས་ཀརྨ་དགོན་གསར་བཟོ་རྒྱུ་དེ་གི་དགོན་པ་དེ་དེ་ནས་གནས་ཐབས་རྩ་བ་ཉིད་ནས་མེད་པ་དེ་འདྲ་ཆགས་བསྡད་ནས་མཐའ་མ་རེད་ཡོང་དུས་དེ་ན་ལ་དེ་ནས་ཀརྨ་དགོན་གསར་བཟོ་རྒྱུ་དེ་དེ་མིང་ཙམ་ལས་མ་ལྷག་པ། ས་ཆ་ཁོ་གི་མིང་ལ་ཀརྨ་དགོན་གསར་ཟེར་བ་ཅིག་མ་གཏོགས་པ་དེ་ནས་དགོན་པ་ལ་སོགས་པ་གི་ད་ཤུལ་ཙམ་ཡང་མེད་པ་དེ་འདྲ་ཅིག་གནས་ཚུལ་དེ་འདྲ་ཅིག་ཐུག་སོང་བ་རེད། དེ་ནས་རྗེས་ནས་ལྷ་སའི་གྲོང་ཁྱེར་གྱི་སྒྲིག་གཞི་རྙིང་པའི་སྐབས་དེའི་འཁོར་ནི་ཞིང་ཁ་དང་ལྕང་གླིང་རེད། རྗེས་མ། དེ་ནས་དུས་རབས་20་པ་གི་ལོ་རབས་80འི་ནང་དུ་ཀརྨ་དགོན་གསར་ནི་གྲོང་ཚོ་ཆུང་ཆུང་ཞིག་ཡིན་ཞིང་གཙང་རོང་ཤང་གི་ཁོངས་སུ་གཏོགས་པ་དེ་འདྲ་གི་གྲོང་ཚོ་ཅིག་རེད། དེ་ནས་སྤྱི་ལོ་1988་ལོ་ལ་སྲིད་གཞུང་གི་གཅིག་གྱུར་འཆར་འགོད་འོག་ཀརྨ་དགོན་གསར་སྡེ་ཁུལ་དེ་དེ་ནས་གསར་དུ། འོ་ཡ། གྲོང་ཚོ་སྡེ་ཁུལ་དེ་གསར་དུ་བསྐྲུན་ཡོང་བ་རེད། 88་ལོ་ལ། ཕྱིས་སུ་མི་གྲངས་ཇེ་མང་ཇེ་མང་དུ་སོང་བ་དང་རྨང་གཞི་གི་སྒྲིག་བཀོད་སྐྱོ་བོ་ཡིན་པ་ལ་སོགས་པའི་རྐྱེན་གྱིས་དེ་ནས་སྤྱི་ལོ་2011་ལོ་ལ་ལྷ་ས་གྲོང་ཁྱེར་ནས་ཀརྨ་དགོན་གསར་སྡེ་ཁུལ་ཕྱོགས་བསྡུས་མཉམ་སྐྱོང་བྱ་རྒྱུ་གི་ལས་གཞི་དངོས་སུ་གཏན་འཁེལ་བ་མ་ཟད། མིག་སྔར་མ་དངུལ་སྒོར་དུང་ཕྱུར་24་དང་ཚེག་49་བཏང་བའི་ལས་གྲྭ་དེ་ཚ་ཚ་འུར་འུར་གྱི་ངང་ལ་སྤེལ་གྱི་ཡོད་པ་ད་དེ་འདྲ་རེད། འོ་དེ་ཡིན་དུས་དེ་ན་ལ་ད་ཀརྨ་དགོན་གསར་གི་དེ་ནས་ས་ཆ་དེ་ཡར་རྒྱས་གཏོང་ས་ལ་དེ་ནས་མ་དངུལ་སྒོར་དུང་ཕྱུར་24་དང་ཚེག་49་ཙམ་གཏོང་དེ་ནས་དེ་ནས་ཀརྨ་དགོན་གསར་གི་དེ་ནས་ས་ཆ་དེ་ན་ལ་དེ་ནས་འཛུགས་སྐྲུན་རྒྱ་ཆེན་པོ་དེ་དེ་ཚ་ཚ་འུར་འུར་གི་ངང་ནས་སྤེལ་བཞིན་པ་ད་ད་ལྟ་ཀརྨ་དགོན་གསར་ཟེར་བ་དེ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡན་ཆད་དེ་ཀརྨ་དགོན་གསར་ཟེར་བ་དེ་ངོ་སྤྲོད་རེད་འདུག།